ཧ་ལོ་ཚང་མ་ལ་ཞབས་བྲོ་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་རིང་2022གི་ཨ་ནི་སྤྱི་ཟླ་10པ་ཏ་རིག་5རེད། གཟའ་ལྷག་དཀར་རེད། ཞབས་བྲོ་ད་ལྟ་འདི་ལ་ཆུ་ཚོད་8དང་ཕྱེད་ཀ་ཙམ་རེད། འདི་ལ་ང་ཡིག་ཆ་དེ་འདྲ་བོར་ཤོར། ད་ལྟ་གི་ཁ་ན་ཌ་རྒྱལ་ཡོངས་རྐང་འཁོར་འགྲོ་ཡག་གི་ཨ་ནི་ད་ཡིག་ཆ་དེ་ཚོ་འདི་ལ་མེལ་བོག་སི་ནང་ལ་ཨ་ནི་རེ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 ་གྱིན་འདུག་གི་ཡོད། འོ་དེ་འདྲ་རེད། ཨ་ནི་དེ་རིང་ང་ཡོད་ས་གི་ས་ཆ་འདི་སོལ་ཊི་ཟེར་གྱི་རེད། SAULT སོལ་ཊི་སི་ཊི། ད་དེ་སི་ཊི་ད་ཆེན་པོ་འགྲོ་རེད་ཤག་འདི་ལ་པོ་པུ་ལེ་ཤན་འོ་སི་འདུག་ར། ཁྱིམ་ཐོ་རེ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 ་ལ་འདི་བོར་ཤོར་དེ་འདྲ། ད་དེ་ང་ལག་པ་རྒྱབ་ལོགས་བེག་གི་ཡོད། ཉིས་བརྒྱ་ལ་ཉིས་བརྒྱ་གཅིག་ཡོད། འོ་དེ་རེད། ད་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་ལྷ་ས་ཉིན་མོ། ཨ་ནི་ད་ལྟ་འདི་ལ་ང་ཚོ་འདི་ལ་ད་ལྟ་ཆུ་ཚོད་8དང་སྐར་མ། ག་ཚོད་རེད་གོ། ཆུ་ཚོད་8དང་སྐར་མ་35 40ཡིན་ས་རེད། འོ་དེ་འདྲ་གཅིག་རེད་འདི་ལ། ད་ལྟ་ང་རྒྱབ་ལོགས་ལ་བེག་གི་ཅིག་ཡོད། དེ་ནང་ལོགས་ལ་ད་ཧར་ཟེར་ར་ཁྲོ་ཁྲོ་200ཙམ་ཡོད། ད་དེ་ནི་དེ་སྟེང་ན་ཁྱེད་ཚོ་དགོས་པ་ཟེར་ཁོང་ཚོ་པི་རིན་ཊི་ཤོབ་སྒོ་ཕྱེ་གི་འདུག་ཨ་ནི་དེ་གཅིག་བཏང་སུ་པ་ལག་རྒྱག་གི་བསམ་དེ་ལ་ཉིན་མང་པོ་འདུག་ར། འོ་དེ་འདྲ་བྱས་ཏེ་ད་ང་འདི་ལ་ཁ་རྩང་འདི་གི་ཊུ་སི་ཌེ་གི་ཨི་ཝི་ནིང་འབྱོར་སོང་། ད་ལྟ་ས་ཆ་དེ་ནི་དེ་ས་ཆ་དེ་མིང་ལ་ག་རེ་ཟེར་ནི་རེད། མོན་ཊི་རི་ཡལ་རི་ཝར་ཧེ་བོལ་ཟེར་རྒྱུ་དེ་ནི་མར་འབྱོར་སོང་། འོ་དེ་ད་དེ་ང་ཐད་གཏོང་རྒྱག་དགོས་ན་ཚ་དེ་སྒྲ་ཡག་པོ་མི་འདུག་ངས་ང་སྒེར་གྱི་ད་ཁ་པར་གྱི་སྒྲ་གཅིག་ཡོད་ར། ད་དཔེ་སྐྱོ་བོ་འདུག་ར། ཨ་ནི་མེ་སེ་ཇི་བཏང་ཡ་འདྲ་དེ་འདྲ་མ་གཏོགས་ཞེ་དྲག་ཁག་པོ་རེད་ཤག་འདི་ལ་ཨ་ནི་མེལ་བོག་སི་དཔེ་མང་པོ་འདུག་ཨ་ནི་ང་ད་ལྟ་ཁ་ན་ཌ་རྒྱལ་ཡོངས་ལས་འགུལ་སྤེལ་མི་འགྲོ་དགོས་ཡ་དགོས་པ་རྒྱུ་མཚན་ཚང་མ་ད་འདི་ནང་ལོགས་ལ་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་ཡོད་རེད། ད་འདི་ས་ཆ་འདི་གྲོང་གསེབ་གྲོང་ཁྱེར་ཆུང་ཆུང་འདྲ་རེད། ད་བིག་ཊའུན་འདྲ་འདུག་གོ་ར། འོ་དེ་འདྲ་ཞིག་རེད་ཤག་ཨ་ནི་དེ་རིང་གོང་ས་ཡིད་བཞིན་ནོར་བུ་གི་སྐུའི་ལྷ་ས་ཉིན་མོ་རེད། ཨ་ནི་ད་དེ་གི་ང་སྐབས་དེ་གོང་ས་མཆོག་འདྲ་བྱས་ན་མཐོང་གི་ར། ཨོ་དེ་གི་ད་ལྟ་སི་ཊི་ད་གྲོང་ཁྱེར་ཆེན་པོ་འདི་འོ་སི་འདུག་ར། འདི་ནང་ནས་མི་འབོར་འདྲ་བོ་ཅང་ཁ་འདྲ་བོ་ཕལ་ཆེར་ཁྲི་བདུན་བརྒྱད་པ་ལག་འདྲ་བོ་ཕལ་ཆེར་ཡིན་བསམ་སོང་། ད་འབུམ་གཅིག་ལ་སླེབས་ཡིན་ས་རེད། འོ་དེ་འདྲ་ཡིན་ས་རེད། འོ་དེ་འདྲ་ཅིག་རེད། ཨ་ནི་འདི་ནི། ཨ་ནི་མདང་དགོང་དག་ད་ལྟ་ང་ད་ལྟ་འདི་ལ་མདང་ཕྱི་དྲོ་ཆུ་ཚོད་4དང་སྐར་མ་40ནང་ཚུད་འབྱོར་ཡིན་པ། ཨ་ནི་འདི་གྲོང་ཁྱེར་འདི་ལ་འབྱོར་ཡིན། ཕྱི་དྲོ་ཆུ་ཚོད་4དང་སྐར་མ་40ནང་ཚུད་རེད། ཨ་ནི་འདི་ནས་བར་ཆུ་ཚོད་5པ་ཙམ་གི། ཨ་ནི་འདི་ལ་ད་ལྟ་མགྲོན་ཁང་ཅིག་ཧོ་ཊེལ་ཅིག་ནང་བསྡད་བསྡད་ཡོད། ཧོ་ཊེལ་ཅིག་ནང་བསྡད་བསྡད་ཡོད། ཨ་ནི་མདང་འདི་འབྱོར་ར། དེ་རིང་འདི་ལ་བསྡད་དགོས་འདུག་ད་ཡིག་ཆ་དེ་འདྲ་ད་ལྟ་གཅིག་བཏང་སུ་པ་ལག་རྒྱག་དགོས་བསམ་དེ་ཡོད། པི་རིན་ཊར་ཆེ། ད་ལྟ་ཆུ་ཚོད་9དང་གཅིག་མི་ཁོང་ཚོ་སྒོ་ཕྱེ་གི་མི་འདུག་ཨ་ནི་ངའི་ཁ་རྩང་ལམ་ཁ་ལ་ཧ་གི་པ་ལག་རྒྱབ་རྒྱུ་དེ་འདྲ་ཡིག་ཆ་ཁུར་བསྡད་ཡོད་ར། ནམ་རྒྱུན་དེ་ལ་ཨ་ནི་ད་ལྟ་200ཅིག་ལྷག་ཤག་ཨ་ནི་ལམ་ཁ་ཀྲིག་དེ་ལས་དེ་ར། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ང་རྒྱབ་ལོགས་ལ་ཡོད། ད་ལྟ་འོ་སུ་མང་པོ་ཡོད། འོ་དེ་ཅིག་དེ་ད་འདི་ཡར་ཧ་ར་གྲོང་ཚོ་འགྲོ་རེད་ཤག་མང་ཆེ་ཡོད། ཨ་ནི་འདི་རྒྱབ་ལོགས་ལ་མང་པོ་བླུགས་ས་འདུག་སུ་སིད་ཅིག་ཨ་འདྲས་ལབ་གི་འདུག་འདི་གྲོང་ཁྱེར་འདི་ཡང་སུ་སིད་ཅིག་ལབ་གི་འདུག SAULT ཨ་ནི་TSE རེད་ཤག་ཨ་ནི་MAR ཅིག་རེད་ཤག་འོ་འདི་རེད་ད། བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཁ་ཆེམས་དེ་ཚོ་ཚང་མ་གནང་ཡོད་རེད། ཨ་ནི་བོད་མི་ས་ཡ་དྲུག་ནང་ད་ང་ཁྲིད་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན། འོ་འདི་ལ་གཉིས་འདུག་འོ་དེ་ཚོ་ཁ་ཐུག་འདྲ་བྱས་པ་ཡིན་ན་ཨ་ནི་གང་དུ་མཐོང་གི་ར། རྒྱག་ས་དཔེ་ཡག་པོ་རང་འདུག་དེ་ང་དེ་ཕར་རྒྱབ་ལ་མཐོང་གི་འདུག་ང་རྐང་འཁོར་དེ་སའི་ཀལ་བའི་སི་ཀལ། འོ་དེ་སྐོར་ཡང་ན་ནི་བེག་གི་ནང་ཁུར་ནི་ཕར་བཞག་ཨ་ནི་ཁྱིམ་ཚང་དེ་ཚོ་ལ་རེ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 ་བཅམ་གི་ཡོད་རེད། ཡིག་ཆ་དེ་ཚོ་ཡོད། ད་ཞིག་འདི་བྱས་པ་ཡིན་ན་ད་བོད་དོན་དྲིལ་བསྒྲགས་བྱ་དགོས་ར། བོད་དོན་དྲིལ་བསྒྲགས་དཔེ་ཡག་པོ་འགྲོ་གི་རེད། ཨ་ནི་མྱི་ཁྲི་ཕྲག་མང་པོ་ལྟ་གི་རེད། ད་ག་ནང་བཞིན་གི་ཨ་ནི་ང་འདི་ནང་ལོགས་ལ་ WWW ད་འདི་སེཕ་བེད་ལབ་ཡ་ཅིག་ཡོད་ར། ཨ་ནི་www.fifthbed.com ཟེར་ཅིག་ཡོད། ད་དེ་ཚོ་ཚང་མ་ནང་ལ་ང་ཁོང་ཚོ་ལ་ལྟ་ལབ་ཡོད། དེ་བཙན་བྱོལ་བོད་གཞུང་གི་ང་ཚོ་གི་ཝེབ་སའིཊ་རེད་ལ་ཡིན་པ། དེ་གཅིག་པོ་ལ་དེ་འདྲ་མང་པོ་འགྲོ་གི་འདུག་འདྲ་ནས་ཡིན་ན་ད་དཔེ་མགྱོགས་པོ་གི་རྫོགས་འགྱོ་ས་རེད། དཔེ་སྐྱིད་པོ་འགྲོ་ས་རེད། ཁ་ཤས་ཡང་དཔེ་དཀའ་ལས་འདུག་འདྲ་ཡིག་ཆ་བཅམ་ཡ་ཡོད། ཨོ་དེ་འདྲ་ཅིག་རེད། ཨོ་ད་ལྟ་འདི། འདི་ཡ་རེད་མ་ཁྱིམ་ཚང་དཔེ་མང་པོ་འདུག་ར། ཨོ་འདི་རེད། ངས་སེ་གར་དེ་བཞག་བྱ་ཡོད་རེད། འདི་ཨིན་ཊར་སེག་ཤན་འགྲོ་ཅིག་འདུག་འདི་ལ་ཚང་མ་ཁྱིམ་ཚང་ད་རེ་སི་ཌེན་ཤལ་འགྲོ་རེད། ད་འདི་དེ་ད། འདི་Poplar Avenue རེད་འདུག་འདི་Brant Avenue, Brant Avenue and Smale Avenue རེད་ཤག་དེ་རིང་ངས་BMW འདི་ལ་ཡོད། ཅ་ལག་གཞན་པ་ཚང་མ་ཧོ་ཊེལ་ལ་འདུག་ཕྱི་རུ་ལས་ར་ནི་མགྲོན་ཁང་ལ་ཤོར་ཡོད། ཉི་མ་གཉིས་ལ་ད་མདོ་དགོང་དག་བསྡད་དགོས་རེད། དེ་རེད་བསྡད་དགོས་རེད། ང་དེ་རེད་ད་འདི་ང་རྐང་འཁོར་གི་ད་དེ་འདི་ཡག་པོ་མི་འདུག་ད་རི་མོ་ཚང་མ་སེ་གི་འདུག་འདི་ང་ཁ་ཐོག་དཀའ་ངལ་མང་པོ་འཕྲད་སོང་ར། ད་འདི་ནང་ལ་དེ་སི་དེ་ནི་ཅ་ལག་ད་འདི་ང་ཚོ་གི་བོར་ཤོར་འདྲ་འདྲ་བོ་ཡོད། འོ་དེ་འདྲ་མང་པོ་ད་ད་ངས་ད་དེ་རེད་གཅིག་བཏང་སི་དེ་ལ་པ་ལག་རྒྱག་དགོས་བསམ་སོང་། ཨོ་དེ་ཅི་དུས་ཙམ་པ་ལ་ནི་འདི་ནང་ལོགས་ལ། འདི་ནང་ལོགས་ལ་ད་དེ་དཔེ་མང་པོ་ཡོད་རེད། ད་འདི་ནང་ལོགས་ལ་ནི་ད་ཆུང་དུམ་བུ་200ཡོད་ར། ཨོ་200ཞིག་ཡོད། ཨོ་འདི་རེད། 200ཡོད་རེད། ད་ལྟ་ཚང་མ་བསྡམས་ན་200ཞིག་ཡོད་དེ་ར། ཨོ་འདིར་དཔེ་ཡག་པོ་རེད། རྒྱུ་ཆ་དཔེ་མི་སྲིད་ཡག་པོ་རེད། མཐུག་པོ་ཡོད་རེད། ཚ་བོ་ཡོད་རེད། ཨ་ནི་ད་ལྟ་འདི་ནང་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་ཡོད་རེད། ཨ་ནི་Tibet flag། ཨ་ནི་117 Tibetans self-immolated on fire to protest against the Chinese government. ཨོ་དེ་རེད། ད་since 2009 until today. ཨོ་དེ་རེད། ཨ་ནི་ང་ད་ལྟ་འགྲོ་དགོས་དགོས་རྒྱུ་མཚན་འདི་ང་ལྷག་དཀར་གི་ཚོགས་མི་ཁོང་ཚོ་རེད་ད། བཀྲ་ཤིས་ཆོས་སྒྲོན་རེད། ཇོ་སལ་དེ་བསྟན་འཛིན་ཧ་གི་རེད། ལག་མཐིལ་ཨ་མ་ཟླ་བ་ལགས། དཔལ་ལྡན་ཚང་མ་ནི་ད་ལྟ་ཇོ་སལ་དེ་གང་ག་འདི་གཞན་པ་ལ་ཡོད་རེད། ཨོ་དེ་རེད། ཨ་ནི་འདི་འོག་ལ་ད་ལྟ་དེ་ཨ་ནི་འདི་ལ་འདུག Join Free Tibet to support the Dalai Lama and the Tibetan people's vision for their peaceful struggle for democracy and human rights in Tibet. ད་དེར་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ། ཨ་ནི་གི་ཨ་ནི་ཞི་བའི་སྒང་ནས་འཐབ་རྩོད་ཀྱི་ཁོང་ཚོ་དེ་གི་ཆེད་དུ་དེ་མི་མང་བོད་མི་མང་གི་ད་ཅིག་ཡོད་ར་བའི་གཞོན་དང་ཨ་ནི་ཅིག་གོང་ས་རྒྱལ་བའི་གཞོན་ནུར་རྒྱབ་སྐྱོར་བྱས། ཨ་ནི་དེ་རེད། དེ་read more the facts about Tibet འདི་www.freetibet.com, www.savetibet or ད་ལྟ་དེ་organization འདྲ་བོ་དེ་རེད་ད། འོ་དེ་འདྲ་ཅིག་རེད། ནི་ད་བརྗོད་གཞི་གཙོ་བོ་ད་འདི་ར་ད། བརྗོད་གཞི་གཙོ་བོ་ད་ག་རང་འདི་ར་ད། Tibetans need your support. བོད་ལ་ཁྱོད་རང་གི་རྒྱབ་སྐྱོར་དགོས་ཀྱི་འདུག་ད་དེ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཚང་མ་ད་འདི་ནང་ལོགས་ལ་ཚང་མ་ཡོད་རེད། ཨ་ནི་ད་ལྟ་འདིར་Bicycle Rally for Free Tibet across Canada 2022, 2022ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་གི་ཆེད་དུ་རྐང་འཁོར་གི་བཟོ་བ་ད་རྐང་འཁོར་གི་ལམ་ནས་བོད་དོན་དྲིལ་བསྒྲགས་བྱ་ཡ་རེད། ཨ་ནི་དེ་ཡག་ལ་ད་ག་རང་རེད། སངས་རྒྱས་སྐྱབས་སུ་five demands to the international community and Canada to support the Tibetans. བོད་ལ་རྒྱབ་སྐྱོར་དང་པོ་དེ་དེ་རེད། གོང་ས་རྒྱལ་བའི་ཡོན་བོད་ལ་དེ་ལ་རྒྱབ་སྐྱོར་དང་། གཉིས་པ་དེ་བོད་རྒྱ་གཉིས་དཀའ་རྙོག་དེ་དྲང་བདེན་ཐོག་ནས་གྲོས་མོལ་བྱེད་དགོས་ཀྱི་ཡོད། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་པཎ་ཆེན་རིན་པོ་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་ཆབ་སྲིད་བོད་ཀྱི་ནང་ཆབ་སྲིད་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། དེ་འདྲ་རེད། ཨ་ནི་དོན་ཚན་བཞི་པ་དེ་བོད་ཀྱི་ནང་ལོགས་ལ་ད་ང་ཚོ་གི་2009ནས་རྒྱལ་གཅེས་དཔའ་བོ་དཔའ་མོ་འདི་170སུ་གཟུགས་པོ་སོ་སོ་གི་མི་ལུས་རིན་པོ་ཆེ་དེ་བོད་བསྟན་པ་ཆབ་སྲིད་དང་བོད་རྒྱལ་ཁབ་དང་མི་རིགས་དང་ང་ཚོ་གི་ཆེད་དུ་སོ་སོ་གི་མི་ལུས་རིན་པོ་ཆེ་དེ་བཏང་ཡོད་རེད། དེ་ཚོ་ལ་ནི་ད་ལྟ་ད་ག་ཅི་ཡོད་རེད། ད་ག་ནང་བཞིན་བོད་ཀྱི་ནང་ལོགས་ན་ད་རྒྱ་ནག་གི་ད་གདུག་རྩུབ་ཀྱི་འོག་ནས་ད་ལྟ་དེ་ལ་ནི་འགྲོ་བ་མིའི་ཐོབ་ཐང་དེ་དེ་ཚོ་ད་ག་རྒྱབ་སྐྱོར་བྱེད་བཟོ་བ་རེད། ད་དོན་ཚན་ལྔ་པ་དེ་ད་ང་ཚོ་བོད་ཀྱི་ནང་ལོགས་ཀྱི་གཏེར་ཁ་ད་དེ་ཚོ་སྔོག་འདོན་བྱས་དེ་ཚོ་ད་མཚམས་འཇོག་བྱ་དགོས་ཀྱི་ཡོད་དེ་རེད་ད། འོ་དེ་འདྲ་རེད། ཨ་ནི་འདི་ནས་མར་རེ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 ་བྱས་ནས་ཕར་ད་ལྟ་རང་བཅམ་གི་ཡིན། ད་ལྟ་འདི་ནས་མར་ཡིག་ཆ་200དེ་མགྱོགས་པོ་མགྱོགས་པོ་འདི་ནས་མར་བཅམ། འོ་དེ་འདྲ་བྱས་ནས་འགྲོ་ཡ་ཡིན། ཨ་ནི་ད་ག་ནང་བཞིན་གི་ད་ལྟ་དེ་ད་ལྟ་དེ་ནས་ང་ད་ལྟ་དེ་པི་རིན་ཊི་བྱ་ས་དེ་འདྲ་གི་ཡང་ཡག་པོ་ཅིག་ལ་འགྲོ། འོ་དེ་འདྲ་བྱ་གི་ཡིན། ཡ་ཡ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཚང་མ་ལ་ལྷག་དཀར་བཟང་། ཨ་ནི་ང་དེ་འདི་ནས་བརྙན་ཐུང་འདྲ་འདྲ་བཟོས་ཡིན་གོ། ད་ལྟ་ང་ཐད་གཏོང་བྱ་ཡག་གི་ང་འདི་ཨིན་ཊར་ནེཊ་ཡག་པོ་མི་འདུག།